འགྱུར་བ་ཟེར། གལ་ཏེ་ཕུང་པོ་དག་ནི་དེ་ཕྱིར་ཏེ། མང་བས་བདག་ཀྱང་བདག་ཀྱང་མང་པོར་འགྱུར་ཟེར་བ་འདི་ཡིན་པ་དང་། འགྱུར་བ་ནི། བདག་ཕུང་པོ་རྣམས་དང་གཅིག་ཏུ་གྲུབ་ན། གང་ཟག་གཅིག་ལ་ཡང་ཕུང་པོ་དུ་མ་ཡོད་པ་བཞིན་དུ་བདག་ཀྱང་མང་པོ་ཡོད་པར་འགྱུར་ལ། བདག་གཅིག་ལས་མེད་པ་བཞིན་དུ་ཕུང་པོ་རྣམས་ཀྱི་གཅིག་ཏུ་འགྱུར་བའི་སྐྱོན་ཡོད་དེ། འོན་ཏེ། བྱས་ཙང་། བདག་ཕུང་པོ་རྣམས་དང་གཅིག་ཡིན་ཟེར་ན། ཡང་མེད་ན། གང་ཟག་གཅིག་ལ་ཡང་ཕུང་པོ་དུ་མ་ཡོད་རེད་པ། ཕུང་པོ་ལྔ་ཡོད་རེད་པ། གང་ཟག་གཅིག་ལ་ཡང་ཕུང་པོ་དུ་མ་ཡོད་པ་ནང་བཞིན། བདག་ཡང་མང་པོ་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད། ཡང་མེད་ན། གང་ཟག་གཅིག་ལ་བདག་གཅིག་མ་གཏོགས་མེད་པ་ནང་བཞིན། གང་ཟག་གཅིག་ལ་ཕུང་པོ་གཅིག་མ་གཏོགས་མེད་པར་ཐལ་བའི་སྐྱོན་ཡོང་གི་རེད། འདི་ད་བྱས་སོང་ང་། བདག་དང་ཕུང་པོ་གཉིས་གཅིག་ཏུ་གྲུབ་པ་ཡིན་ན། བདག་དང་ཕུང་པོ་གཉིས་གཅིག་ཡིན་ན། ཡང་མེད་ན། ཕུང་པོ་ལྔ་ཡོད་པ་ནང་བཞིན་བདག་ལྔ་ཡོད་ཟེར་དགོས་པ་རེད། ཡང་མེད་ན་བདག་གཅིག་མ་གཏོགས་མེད་པ་ནང་བཞིན་ཕུང་པོ་གཅིག་མ་གཏོགས་མེད་ཟེར་དགོས། དེ་མ་གཏོགས་འགྲོ་ས་ཡིན་མ་ཁོ་གཅིག་རེད་པ། དེ་གཅིག་ཡིན་ཙང་། ཁོ་གཅིག་རེད་པ། ངོ་བོ་གཅིག་མ་གཅིག་གི་དེ་མ་རེད་པ། གཅིག་གི་དེ་གཅིག་པ་རེད་པ། འདི་མ། འཇུག་པ་ལས། གལ་ཏེ་ཕུང་པོ་དག་ནི་དེ་ཕྱིར་ཏེ། མང་བས་བདག་ཀྱང་བདག་ཀྱང་མང་པོར་འགྱུར་ཞེས་གསུངས་སོ། ད་གསུམ་པ་བདག་སྐྱེ་འཇིག་ཅན་དུ་འགྱུར་བ་ནི། ད་བདག་སྐྱེ་འཇིག་ཅན་དུ་ཟེར་དུས། བདག་འདུ་བྱེད་ཡིན་པར་ཐལ་བའི་ཐལ་བ་ཟེར་ནས་གསུང་གི་ཡོད་མ་རེད། སྐྱེ་འཇིག་རྒྱུན་ཆད་པའི་དེ་ནི་བའི་འཇིག་པ། འོན་ཏེ་རྒྱུན་ཆད་པའི་དེ་ནི་ཚེ་སྔ་མ་ནས་འདིར་འོང་བ་དང་འདི་ནས་ཕྱི་མར་འགྲོ་བ་མ་ཡིན་པ། ཚེ་རེ་རེ་ནས་པའི་རྒྱུན་ཆད་པའི་ཚུལ་གྱིས་དེ་ནི་སྐྱེ་འཇིག་བྱེད་པ་ཟེར། བདག་སྐྱེ་འཇིག་ཅན་དུ་ཐལ་བར་འགྱུར་བ་ནི། རྩ་ཤེ་ལས། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར་ཞེས་གསུངས་ཏེ། ཕུང་པོ་སྐྱེ་འཇིག་བྱེད་པ་བཞིན་དུ་བདག་ཀྱང་སྐྱེ་འཇིག་བྱེད་པར་འགྱུར་ཏེ། དེ་གཉིས་གཅིག་ཡིན་པའི་ཕྱིར་རོ་ཟེར། ད་ཕུང་པོ་སྐྱེ་འཇིག་བྱེད་པ་ནང་བཞིན། ཚེ་སྔ་མའི་ཕུང་པོ་དེ་འདོར། ཚེ་འདི་གི་ཕུང་པོ་ལེན། དེ་འདྲ་བྱས། ཚེ་འདི་གི་ཕུང་པོ་དེ་འདོར། ཚེ་ཕྱི་མའི་ཕུང་པོ་ལེན། དེ་འདྲ་བྱེད་པ་རེད་པ། འདོར་ལེན་བྱེད་པ་རེད་པ། དེ་ནང་བཞིན་གང་ཟག་དེ་ཡང་ཚེ་སྔ་མའི་གང་ཟག་དེ་དོར། ཚེ་འདིའི་གང་ཟག་ཚེ་འདིའི་གང་ཟག་དེ་དོར། ཚེ་ཕྱི་མའི་གང་ཟག་བཞག་དེ་འདྲ་བྱེད་དགོས་རེད། དེ་ཡིན་ན་དེ་ནི། སྔ་མ་ནས་འདིར་འོང་བ་པོ་དང་འདི་ནས་ཕྱི་མར་འགྲོ་བའི་བདག་དེ་ད་རྣམ་གཞག་བརླག་འགྲོ་བ་རེད་པ། ཕུང་པོ་སྐྱེ་འཇིག་བྱེད་པ་བཞིན་དུ་བདག་ཀྱང་སྐྱེ་འཇིག་བྱེད་པར་འགྱུར་ཏེ། དེ་གཉིས་གཅིག་ཡིན་པའི་ཕྱིར་རོ། ད་བཞི་པ་ཐ་སྙད་ཙམ་མིན་པ། བདག་ངོ་བོ་གྲུབ་པས་སྐྱེ་འཇིག་བྱེད་པ་ཁས་བླངས་པར་སོང་བ་ནི། བདག་གམ་གང་ཟག་སྐད་ཅིག་རེ་རེ་ལ་སྐྱེ་འཇིག་བྱེད་པ་ནི་འདོད་པ་ཡིན་ནོ་སྙམ་ན། བདག་ཡིན་ན་ཟེར་ན་རེ། གང་ཟག་དེ་སྐད་ཅིག་རེ་རེ་ལ་ཡང་སྐྱེ་བ་དང་འཇིག་པ་བྱེད་པ་དེ་འདོད་པ་ཡིན་ཟེར་ན། ཐ་སྙད་དུ་དེ་ལྟར་འདོད་པ་ཙམ་ལ་སྐྱོན་མེད་ཀྱང་། ཕ་རོལ་པོས་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་བླངས་པས། དེ་ལྟར་ན་གང་ཟག་དེ་ངོ་བོ་ཉིད་ཀྱིས་གྲུབ་པའི་སྐྱེ་འཇིག་བྱེད་པ་འདོད་དགོས་ལ། འོ་དེ་མ་ཐག་དེ་ལྟར་ངོ་བོ་ཉིད་ཀྱིས་གྲུབ་པའི་སྐྱེ་འཇིག་བྱེད་པ་ཡིན་ན་ཨ་ནི་རྒྱུན་ཆད་དགོས་པ་རེད། སྤྱིར་བཏང་གི་སྐྱེ་འཇིག་བྱེད་པ་ཙམ་ལ་སྐད་ཅིག་རེ་རེ་སྐྱེ་འཇིག་བྱེད་པ་ཡིན་ན་ཡང་ཁོ་སྐད་ཅིག་རེ་རེ་ནས་ཕར་གཞན་ནས་གཞན་དུ་འགྱུར་འགྲོ་བ་རེད། ཁོ་རྒྱུན་ཆད་པར་ཐལ་བའི་སྐྱོན་ཡོད་མ་རེད་པ། ད་ལྔ་པ་དེ་ལྟར་ན་སྐྱེ་བ་དྲན་པ་མི་འཐད་པར་ཐལ་བ་ནི། དེ་ལ་ནི་སྐྱོན་གསུམ། འཇུག་འགྲེལ་ལས་གསུངས་པའི་དང་པོ་ནི། འཇུག་པ་ལས། གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུ་གཅིག་རྟོགས་པ་རིགས་མ་ཡིན། ཞེས་གསུངས་པས། རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་སྔ་ཕྱི་སོ་སོ་བ་རྣམས་ལ་ཕྱི་མ་སྔ་མ་ལ་ལྟོས་པའི་འབྲེལ་བ་མི་འཐད་དེ། སྔ་ཕྱི་རྣམས་རང་དབང་ཅན་གྱི་ཚུགས་ཐུབ་ཏུ་གྲུབ་པས་གཞན་ལ་རག་ལས་པ་མི་རུང་བའི་ཕྱིར་རོ། ད་འདི་རེད་ཟེར་ན་འདི། བྱམས་པ་ཉེས་པས་ལ་ལྟོས་ཆོས་རྣམས་ནི་ཟེར་ཡ་དེ། གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུ་གཅིག་རྟོགས་པ་རིགས་མ་ཡིན། རིགས་པ་དེ། གཤམ་མ་དེ་ཚོ་ལ་རིགས་པ་དེ་མར་འཁྱེར་དགོས་ཀྱི་འདུག་བ། འོ་དེ་ཅི་ཇི་ལྟར་རང་བཞིན་གྱིས་གྲུབ་པའི། ག་རེ་ཟེར། ཐ་དད་ཡིན་ན། འབྲེལ་མེད་དོན་གཞན་ཡིན་དགོས་པ་རེད། རེད་བ། དེ་ང་རང་ཚོ་ད་ག་ཚོད་ཅིག་ཕར་ལབ་བྱས་པ་འདྲ་པོ་མིན་པ། དཔེར་ན་འདུག་སེ་ཕར་གོ་བདེ་པོ་འདྲ་པོ་ལབ་པ་ཡིན་ན། བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན། བདག་དང་ཕུང་པོ་གཉིས་ཟླ་བ་དང་སྐར་མ་ལྟར་དེ་ནི་བའི་འབྲེལ་བ་མེད་པ་ཡིན་དགོས་པ་རེད། དེ་ཡིན་ན་དེ་ནི་ཕུང་པོ་ངོས་བཟུང་བ་ལ་མ་ལྟོས་པར་བདག་ངོས་བཟུང་བ་ཡོད་པར་ཐལ་བ་དང་། ཕུང་པོའི་བྱ་བ་མིན་པའི་དེ་མིན་པ་དེ་ནི་བདག་གི་བྱ་བ་ཡོད་པར་ཐལ་བ། དེ་ནི་དཔེར་ན་འཇིག་རྟེན་ན་ཡང་ཨ་ནི་གང་ཟག་གི་མགོ་དང་གྲོད་ཁོག་ལ་སོགས་པ་ན་བ་ལ་བརྟེན་ནས་གང་ཟག་ན་བ་འཇོག་པ་མི་འཐད་པར་ཐལ་བའི་སྐྱོན་ལ་སོགས་པ་འོ་ད་དེ་འདྲ་ཡོང་གི་རེད། དེ་ལྟར་དེ་འདྲ་ཡིན་དུས་འཇིག་རྟེན་གྲགས་པའི་རྣམ་གཞག་མ་བརླག་ཅིག་གསུངས་ནས་འཇིག་རྟེན་ན་གྲགས་པའི་རྣམ་གཞག་དེ་མ་བརླག་པ་བྱེད་དགོས་པ་རེད་པ། མདོ་ལས། འཇིག་རྟེན་ང་དང་རྩོད་ཀྱིས། ང་འཇིག་རྟེན་དང་མི་རྩོད་དེ་གསུངས་འདུག་བ། འཇིག་རྟེན་ན་གྲགས་པའི་དེ་ནི་བའི་རྣམ་གཞག་དེ་ཚོ་མ་བརླག་པ་བྱེད་དགོས་ཀྱི་ཡོད་ཟེར་ནས་གསུངས་པ་རེད་པ། དེ་ཡིན་ཙང་། གང་ཕྱིར་འཇིག་རྟེན་ལག་པ་ན་བ་ལ། བདག་ནི་ནའོ་སྙམ་དུ་རྟོག་དེ་ནི་དེ་ཉིད་ཚེ་འཇིག་རྟེན་ལས་ཀྱང་མེད་ཟེར་ནས། འོ་དེ་ཅི་མདོར་བསྡུས་ཅིག་སྦྱར་གསུངས་འདུག་བ། འོ་དེ་ཅི། གང་ཕྱིར་འཇིག་རྟེན་ལག་པ་ན་བ་ལ། བདག་ནི་ནའོ་སྙམ་དུ་རྟོག་དེ་ནི་དེ་ཉིད་ཚེ་འཇིག་རྟེན་ལས་ཀྱང་མེད་ཟེར། ད་ཟེར་ན་བདག་དང་ཕུང་པོ་གཉིས། ག་རེ་ཟེར་མ་རེད། ད་དེ་གཞན་སྐྱེ་ལ་སྦྱར་རེད་པ། གཞན་ལས་སྐྱེ་བ། ཇི་ལྟར་གཞན་ལས་སྐྱེ་བ་ཡོད། གཞན་ལས་སྐྱེ་བ་འཇིག་རྟེན་ན་ཡོད་མ་རེད་གསུངས་པ་རེད། ཇི་ལྟར་བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་པ་དེ་འཇིག་རྟེན་ན་མ་གྲགས་པ་རེད་གསུངས་པ་རེད། ཇི་ལྟར་ང་མགོ་ན་སོང་ན་ང་ན་གི་འདུག་ཟེར་ཐ་སྙད་བཏགས་ཡོད་རེད། དེ་ཡིན་ཙང་ནི་མགོ་ན་བ་ལ་བརྟེན་ནས་གང་ཟག་ན་བ་འཇོག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ཨ་ནི་ང་དང་ མགོ་གཉིས་འབྲེལ་མེད་དོན་གཞན་རེད་ཡོད་མ་རེད། དེ་ཡིན་ད་བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་རེད་ཀྱི་ཡོད་མ་རེད། ད་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་འབྲེལ་མེད་དོན་གཞན་ཡིན་དགོས་པ་ལ་བདག་དང་ཕུང་པོ་གཉིས་འབྲེལ་མེད་དོན་གཞན་རེད་ཀྱི་ཡོད་མ་རེད། ཨ་ནི་ད་མངོན་སུམ་ལ་ཡང་དེ་ནི་གང་ཟག་གི་ཕུང་པོ་མཐོང་བ་ལ་གང་ཟག་མཐོང་བ་ཟེར་ནས་ཐ་སྙད་བཏགས་ཀྱི་ཡོད་རེད་པ། གང་ཟག་དེ་གི་གདོང་མཐོང་སོང་ན་འདུག་ཟེར་དུས་ཅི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 ་རེད་ཉོག་ཉོག་རེད་ཟེར་བས་ན། ཚེ་རིང་བཀྲ་ཤིས་ཟེར་མཁན་དེ་བརྗོད་ན་ཚེ་རིང་བཀྲ་ཤིས་གདོང་མཐོང་ནས་ཚེ་རིང་བཀྲ་ཤིས་མཐོང་བའི་ཐ་སྙད་བཏགས་དགོས་རེད་པ། འོ་དེ་བྱས་དེ་ཡིན་དུས་ད་ནི། ཕུང་པོ་མཐོང་བ་ལ་བརྟེན་ནས་གང་ཟག་མཐོང་བ་འཇོག་དགོས་པ་རེད་པ། དེ་ཡིན་དུས་ད་ནི། བདག་དང་ཕུང་པོ་གཉིས་འབྲེལ་མེད་དོན་གཞན་ཡིན་ན་ཨ་ནི་རང་བཞིན་གྱིས་གྲུབ་པའི་ག་རེ་ཟ། ཨ་ནི་ཕུང་པོ་མཐོང་བ་ལ་བརྟེན་ནས་གང་ཟག་མཐོང་བའི་ཐ་སྙད་དེ་འཇོག་ཐུབ་ཀྱི་མ་རེད་པ། དེ་ཡིན་དུས་ད་ནི་ད་བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་རེད་ཀྱི་མི་འདུག་བསམ་ནས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་འབྲེལ་མེད་དོན་གཞན་དུ་འགྱུར་དགོས་པའི་རིགས་པ་དེ་གིས་ཁུར་ནས་བདག་དང་ཕུང་པོ་གཉིས་འབྲེལ་མེད་དོན་གཞན་མིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་དེ་ཕར་དགག་དགོས་པ་རེད། འོ་དེ་ཡིན་པ་ཅིག་གཞན་ལ་རག་ལས་པ་མི་རུང་ཞིང་། དེ་ལྟར་ནི་རྒྱུད་གཅིག་པ་མི་འཐད་ན་དེའི་ཚེ་དེའི་དོན་ན། འོ་རེད། རྒྱུད་དེ་ལྟར་ནི་དེ་ལྟར་རྒྱུད་གཅིག་པ་མི་འཐད་ན། ང་དེའི་ཚེ་དེའི་དོན་ན་འདི་འདྲར་གྱུར་ཏོ་ཞེས་སྐྱེ་བ་དྲན་པ་ཡང་མི་རིགས་ཏེ། རྒྱུད་སོ་སོ་བ་ལྷས་བྱིན་གྱི་སྐྱེ་བ་དྲན་པ་ན་ང་མཆོད་སྦྱིན་དུ་གྱུར་ཏོ་སྙམ་སྟེ་མི་དྲན་པ་བཞིན་ནོ། བཅོམ་ལྡན་འདས་ཀྱིས་ང་དེའི་ཚེ་དེའི་དོན་ན་རྒྱལ་པོ་ངང་ལས་གནས་སུ་གྱུར་ཏོ་གསུངས་ནས། ང་དེའི་ཚེ་དེའི་དོན་ན་སེང་གེ་ཡན་ལག་མ་སྨད་པ་ཞེས་བྱ་བར་གྱུར་ཏོ་ཅེས་ནས་གསུངས་པ་རེད་པ། མ་དེ། དེ་ལྟར་ང་དེའི་ཚེ་དེའི་དོན་ན་སེང་གེ་ཡན་ལག་མ་སྨད་པར་གྱུར་ཏོ་ཅེས་ནས་གསུང་ཡ་དེ། བདག་ཅག་གི་སྟོན་པ་གིས་སྐུ་སྐྱེ་སྔ་མ་གྱུར་པའི་སེང་གེ་ཡན་ལག་མ་སྨད་པ་དེ་དང་བདག་ཅག་གི་སྟོན་པ་གཉིས་ཐུགས་རྒྱུད་གཅིག་པ་བྱས། ཐུགས་རྒྱུད་གཅིག་པ་ཡིན་སོང་ཙང་ནི། དེ་གི་དེ་ཐུགས་དྲན་དྲན་གསོས་པ་རེད་པ། ང་དེའི་ཚེ་དེའི་དོན་ན་རྒྱལ་པོ་ངང་ལས་གནས་སུ་གྱུར་ཏོ་གསུང་ཡ་དེ། རྒྱལ་པོ་ངང་ལས་གནས་དེ་བདག་ཅག་གི་སྟོན་པ་དང་ཐུགས་རྒྱུད་གཅིག་པ་ཡིན་སོང་ཙང་དེའི་རྒྱུ་མཚན་གྱིས་རེད་པ། ད་ཐུགས་རྒྱུད་གཅིག་པ་ཡིན་པ་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་ཐུགས་རྒྱུད་གཅིག་པ་དེ་འཐད་ཀྱི་ཡོད་མ་རེད། ལྷས་བྱིན་གྱིས་ང་མཆོད་སྦྱིན་དུ་གྱུར་ཏོ་སྙམ་དུ་དྲན་ཡ་མེད་པ་ནང་བཞིན་རེད། ད་ང་དེའི་ཚེ་དེའི་དོན་ན་སངས་རྒྱས་རྣམ་གཟིགས་སུ་གྱུར་ཏོ་ཞེས་པ་དེ་ཨ་ནི་དྲང་དོན་དུ་འགྲེལ་བ་ཡིན་གསུངས་པ་རེད་པ། མཉམ་པ་ཉིད་གསུང་ལ་དགོངས་ནས་གསུངས་པ་ཡིན། སངས་རྒྱས་རྣམ་གཟིགས་དང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གཉིས་རྒྱུ་ཚོགས་གཉིས་རྫོགས་པ་མཉམ། འབྲས་བུ་ཆོས་སྐུ་བརྙེས་པ་མཉམ། བྱེད་ལས་སེམས་ཅན་གྱི་དོན་བྱེད་པ་མཉམ་པ་ཡིན་ཙང་མཉམ་པ་ཉིད་གསུང་ལ་དགོངས་ནས་དགོངས་གཞི་དེ་ལ་དགོངས་ནས་ཨ་ནི་ང་དེའི་ཚེ་དེའི་དོན་ན་སངས་རྒྱས་རྣམ་གཟིགས་སུ་གསུངས་པ་ཡིན་གསུངས་པ་རེད་པ། ཇི་ལྟར་དེ་ནང་བཞིན་བྱས། དེ་ནང་བཞིན་འདྲ་བ་རེད། ད་དེ་དཔེ་གཅིག་པ་དང་འགྲོ་གི་མ་རེད་པ། དེ་ལྟར་བཅོམ་ལྡན་འདས་ཀྱིས་ད་ང་དེའི་ཚེ་དེའི་དོན་ན་རྒྱལ་པོ་ངང་ལས་གནས་སུ་གྱུར་ཏོ་གསུང་ཡ་དེ་དགོངས་གཞི་གཞན་ལ་དགོངས་ནས་གསུངས་པ་མ་རེད་པ། དེའི་ཚེ་ནི་བདག་ཅག་གི་སྟོན་པ་རྒྱལ་པོ་ངང་ལས་གནས་སུ་གྱུར་པ་རེད་པ། འོ་རེད། ད་དྲུག་པ་རང་ལུགས་ཀྱི་འཐད་པ་ནི་སོ། ད་རང་ལུགས་ཀྱི་ག་རེ་རེད་ཟེར་ན། རང་ལུགས་ལ་སྐད་ཅིག་རེ་རེ་ལ་འཇིག་པ་ཡིན་ཡང་སྔ་ཕྱི་རྒྱུད་གཅིག་པ་མི་འགལ་བས་སྐྱེ་བ་དྲན་པ་འཐད་དོ། རང་ལུགས་ལ་ཡང་སྐད་ཅིག་རེ་རེ་ལ་སྐྱེ་འཇིག་བྱེད་པ་ཡིན་ན་ཡང་སྔ་མ་དང་ཕྱི་མ་དེ་རྒྱུད་གཅིག་པ་ཡིན་པ་དེ་འགལ་གྱི་ཡོད་མ་རེད། དེ་ཡིན་ཙང་སྐྱེ་བ་དྲན་པ་དེ་འཐད་ཀྱི་ཡོད་གསུངས་པ། ད་བདུན་པ་ཁ་ཅིག་སངས་རྒྱས་དང་སེམས་ཅན་གཅིག་ཏུ་འདོད་ན་མཐར་ལྟ་ཡིན་ཚུལ་ནི་གསུངས་ནས། འོན་ཏེ། དངོས་ནས་བདུན་པ་ཁ་ཅིག་གིས་སངས་རྒྱས་དང་སེམས་ཅན་གཉིས་གཅིག་ཏུ་འདོད་པ་དེ་མཐར་ལྟ་མཐར་ལྟ་བ། འདིའི་དོན་མ་རྟོགས་པ་རྣམས་ལ་མདོ་སྡེ་ལས། ང་སྔོན་འདིར་གྱུར་ཅེས་མང་དུ་གསུངས་པས་སངས་རྒྱས་པའི་དུས་ཀྱི་གང་ཟག་དང་དེའི་སྐབས་ཀྱི་གང་ཟག་གཉིས་གཅིག་ཡིན་ནོ། དེ་ཡང་འདུས་བྱས་ཡིན་ན་གཅིག་གིས་འཇིག་པས། གཅིག་ཏུ་མི་རུང་བའི་ཕྱིར། དེ་གཉིས་ཀ་རྟག་པའོ་ཞེས་སྔོན་གྱི་མཐའ་ལ་བརྟེན་པའི་ལྟ་བ་ངན་པའི་གཞི་གསུངས་པས་ལོག་ལྟ་དང་པོ་སྐྱེ་བར་བྱེད་དོ་གསུངས་ནས། དེ་ཡིན་ཙང་བདག་ཅག་གི་སྟོན་པ་དང་ཐུགས་རྒྱུད་གཅིག་པས་རྒྱལ་པོ་ངང་ལས་གནས་དང་བདག་ཅག་གི་སྟོན་པ་གཉིས་རྒྱུད་གཅིག་པ་དེ་རེད་པ། གཅིག་ཡིན་ཟེར། ད་རྒྱུད་གཅིག་པ་ཡིན་པ་མ་ཟད་གཅིག་ཡིན་ཟེར་ཁས་ལེན་དགོས། སངས་རྒྱས་དང་སེམས་ཅན་གཉིས་གཅིག་ཡིན། དེ་ལྟར་སངས་རྒྱས་པའི་དུས་ཀྱི་གང་ཟག་དང་དེའི་སྔོན་གྱི་སྐབས་ཀྱི་གང་ཟག་གཉིས་གཅིག་ཡིན་ཟེར་བ། ད་གང་ཟག་གཉིས་གཅིག་ཡིན། དེ་ཡང་འདུས་བྱས་ཡིན་ན་སྐད་ཅིག་གིས་འཇིག་པས་གཅིག་ཏུ་མི་རུང་བའི་ཕྱིར་དེ་གཉིས་ཀ་རྟག་པའོ། འོ་ད་དེ་ཡིན་ན་འདུས་བྱས་ཡིན་ན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། དེ་ཡིན་ན་དེ་རྟག་པ་ཡིན། ཞེས་སྔོན་གྱི་མཐའ་ལ་བརྟེན་པའི་ལྟ་བ་ངན་པའི་གཞི་གསུངས་པས་ལོག་ལྟ་དང་པོ་སྐྱེ་བར་བྱེད་དོ། དེར་མ་ལྷུང་བར་བྱེད་པ་ལ་ནི་སྐྱེ་བ་དྲན་པའི་དུས་སུ་ཡུལ་དང་དུས་དང་རང་བཞིན་བྱེ་བྲག་པའི་ཁྱད་པར་དུ་མ་བྱས་པར་སྤྱིར་ང་ཞེས་དྲན་པའི་དྲན་ཚུལ་ཁྱད་པར་ལེགས་པར་ཤེས་དགོས་སོ་གསུངས་ཡོད་པ་རེད། འོ་ད་དེ་བྱས། དེ་ལྟར་དེ་ལྟ་བུའི་ལྟ་བ་ངན་པའི་ནང་དུ་མ་ལྷུང་བར་བྱེད་པ་ལ་ཡང་སྐྱེ་བ་དྲན་པའི་དུས་སུ་ཡུལ་བྱས། དུས་བྱས། རང་བཞིན་བྱེ་བྲག་པའི་ཁྱད་པར་དུ་མ་བྱས་པར་སྤྱིར་ང་ཟེར་ཅིག་དྲན་པའི་དྲན་ཚུལ་ཁྱད་པར་བ་དེ་ལེགས་པར་ཤེས་དགོས་པ་ཡིན་ནོ་གསུངས་པ་ཡིན། ད་བརྒྱད་པ་ལས་བྱས་པ་ཆུད་མི་ཟ་བར་ཐལ་བ་ནི། ལས་བྱས་པ་ཆུད་ཟོས་པ། ཆུད་ཟ་བར་ཐལ་བ་ནི་ཟེར། ལས་བྱས་པ་ཆུད་ཟ་བར་ཐལ་བ་ནི། གཉིས་པ་ལས་བྱས་པ་ཆུད་ཟོས་པའི་ཉེས་པ་ནི་ལས་བྱེད་པ་པོ་དང་འབྲས་བུའི་མྱོང་བ་པོ་གཉིས་གཞི་ང་ཙམ་གཅིག་གི་སྟེང་དུ་འདུར་མི་རུང་བའོ། འདུར་མི་རུང་བའོ། ད་འདུར་རུང་དགོས་པ་མ་རེད། ད་དགུ་པ་ལས་མ་བྱས་པ་དང་ཕྲད་པར་ཐལ་བ་ནི། ལས་མ་བྱས་པ་དང་ཕྲད་པའི་ཉེས་པ་ནི་རྒྱུད་ཐ་དད་པ་རང་བཞིན་གྱིས། རྒྱུད་ཐ་དད་པ་གཞན་གྱིས་གང་བསགས་པའི་ལས་ཀྱི་འབྲས་བུ་ཀུན་ཀྱང་ རྒྱུད་ཅིག་ཤོས་ཀྱིས་མྱོང་བར་འགྱུར་བ་ཧ་ཅང་ཐལ་བའོ། ད་རྒྱུད་ཐ་དད་པ་ལ་ཡང་གཞན་དག་གིས་བསགས་བཞག་པའི་འབྲས་བུ་དེ་གཞན་དག་གིས་མྱོང་བ་དེ་འདྲ་གི་དེ་ཧ་ཅང་ཐལ་བ་འདི་སོ། ད་དེ་ཡང་གང་ཡང་མི་ཤེས་མཁན་དེ་ཚོ་གིས་ཟེར་ན། པ་ཕ་གིས་བསགས་བཞག་གི་ཅ་ལག་ཕྲུ་གུ་གིས་ལོངས་སྤྱོད་ཡ་དེ་དང་། དགེ་རྒན་གྱིས་བསགས་བཞག་ཅ་ལག་དགེ་ཕྲུག་གིས་ལོངས་སྤྱོད་ཡ་དེ་ལ་གཞན་གྱིས་བསགས་ལ་གཞན་གྱིས་བསགས་དེ་ཟེར་བ་མ་རེད། ད་ཅ་ལག་གི་དེ་ཤེས་པ་མ་རེད། ལས་ཀྱི་དེ་ཤེས་པ་རེད། ཁོ་ཅ་ལག་དེ་འདྲ་བ་རེད་པ། དེ་དགེ་རྒན་གྱི་ཅ་ལག་དགེ་ཕྲུག་ལོངས་དགོས་ཡ་རེད། ཕ་མའི་ཅ་ལག་ཕྲུ་གུ་ལ་དབང་དགོས་ཡ་རེད་པ། དེ་ལྟར་ལོངས་སྤྱོད་ཡ་ཡོད་རེད་པ། དཀའ་ལས་དེ་ཕ་མས་བྱས་རྒྱུ་མ་ལོངས་སྤྱོད་ཡ་དེ་ཕྲུ་གུ་དེ་ལྟར་ང་རང་ཚོ་མཐོང་དགོས་ཡ་རེད་པ། དེ་གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར་ཟེར་ཡ་དེ་ཅ་ལག་གི་དེ་ཤེས་པ་མ་རེད། ལས་གསུངས་པ། དགེ་རྒན་གྱིས་བསགས་བཞག་པའི་ལས་ཀྱི་འབྲས་བུ་ལ་ཡང་དགེ་ཕྲུག་གིས་ལོངས་སྤྱོད་ཡ་ཡོད་མ་རེད། ཁོ་རང་གཉིས་སྔ་མ་མཉམ་དུ་བསགས་ཡོད་ན་ནི་རེད་པ། དེ་མ་གཏོགས་གཅིག་གིས་དགེ་རྒན་གྱིས་སྡིག་པ་བསགས་ཡོད་ན་དེའི་འབྲས་བུ་དགེ་རྒན་ཁོ་རང་ཁྱེར་ཡ་རེད་མ་གཏོགས་དགེ་ཕྲུག་གིས་མྱོང་དགོས་ཡ་ཡོད་མ་རེད། དགེ་རྒན་དགེ་བ་བསགས་ཡོད་ན་དེའི་འབྲས་བུ་དེ་དགེ་ཕྲུག་མྱོང་ཡ་ཡོད་མ་རེད། ཕ་མས་ལས་དགེ་བ་བསགས་ཡོད་ན་དེའི་འབྲས་བུ་དེ་བུ་གིས་མྱོང་དགོས་ཡོད་མ་རེད། འོ་ཅག་དེ་གསུང་དགོས་ད། སོ་སོ་རང་གིས་ལས་དགེ་སྡིག་བསགས་བཞག་པའི་འབྲས་བུ་དེ་སོ་སོ་རང་གིས་མྱོང་དགོས་རེད་མ་གཏོགས་གང་ཟག་གཞན་དག་གིས་མྱོང་ཡ་ཡོད་མ་རེད། དེ་མྱོང་ཡ་ཡོད་པ་ཐལ་བའི་ཐལ་བ་ཟེར། ཟེར་ན་དེ་གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར་ཟེར་དུས། གཞན་གྱིས་བསགས་པའི་ལས་ཀྱི་འབྲས་བུ་གཞན་གྱིས་ལོངས་སྤྱོད་པ་ཐལ་བའི་ཐལ་བ་དེ་གསུང་དགོས་ཡ་དེ་མ་གཏོགས། ཟ་ཡ་བཙོང་ཡ་དང་ཅ་ལག་དེ་ཚོ་གཞན་དག་ཅིག་གིས་བསགས་གཞན་དག་ཅིག་གིས་ཟ་ཡ་དེ་ཟེར་གྱི་ཡོད་མ་རེད། འོ་དེ་བྱས་ན་ཨ་ནི་ནོར་འགྲོ་བ་རེད། དེ་ནི་ཧ་ཅང་ཐལ་བ། བཅུ་པ་སྔ་ཕྱི་ངོ་བོ་ཉིད་ཀྱིས་གྲུབ་ན་རྒྱུད་གཅིག་མི་རུང་བ་ནི། ཉེས་པ་འདི་ཉིད་འཇུག་པ་ཡང་སྔར་བཤད་པ་ལྟར་གང་ཟག་ངོ་བོ་ཉིད་ཀྱིས་གྲུབ་ན་སྐད་ཅིག་སྔ་ཕྱི་རྣམས་རྒྱུད་གཅིག་པ་མི་རུང་བའི་གནད་ཀྱིས་ཡིན་ཏེ། བྱས་ཙང་དེ་ཡིན་ཙང་འདི་ལྟ་བུ་དེ་སྔར་བཤད་པ་ནང་བཞིན་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་སྐད་ཅིག་སྔ་ཕྱི་དེ་ཚོ་རྒྱུད་གཅིག་པ་དེ་མི་རུང་བ་ཡིན་ཙང་དེའི་གནད་ཀྱིས་རེད། རྩ་ཤེ་ལས། གལ་ཏེ་ལྷ་མི་གཞན་ཡིན་ན། རྒྱུད་ནི་འཐད་པར་མི་འགྱུར་རོ་ཞེས་གསུངས་ཤིང་། གལ་ཏེ་ལྷ་མི་གཞན་ཡིན་ན། གལ་ཏེ་ལྷ་དང་མི་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན། རྒྱུད་གཅིག་པ་ཟེར་རྣམ་གཞག་དེ་འཐད་ཀྱི་མ་རེད་གསུངས་ནས་འཐད་པ། བྱས་ནས་རྒྱུད་ནི་འཐད་པར་མི་འགྱུར་རོ་ཞེས་གསུངས་སོ་ཅེས། དེ་ལྟར་བདག་དང་ཕུང་པོ་གཉིས། ག་རེ་ཟེར་རང་བཞིན་གྱིས་གྲུབ་པའི་ཐ་དད་པ་ཡིན་ན། ཨ་ནི། ལས་བྱས་པ་ཆུད་ཟོས་པར་ཐལ་བ་དང་ལས་མ་བྱས་པ་དང་ཕྲད་པར་ཐལ་བའི་སྐྱོན་དེ་ཡོང་གི་ཡོད་རེད། ད་དེ་ག་རེ་རེད་ཟེར་ན། རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་འབྲེལ་མེད་དོན་གཅིག་ཡིན་དགོས་པ་ཡིན་ཙང་རྩ་བ་རྒྱུ་མཚན་ཐུག་ས་གཅིག་དེ་ལ་ཐུག་ཡོང་གི་ཡོད་རེད། འོ་དེ་ད་གཉིས་པ་གནད་བཞི་པ་བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་པ་འགོག་པ་ལ་ལྔ་ལས། དང་པོ་ཁུངས་བསྟན་པ་ནི། ཅི་སྟེ་བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་དུ་འདོད་ན་སྐྱོན་ཅི་ཡོད་སྙམ་ན། རྩ་ཤེ་ལས། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཞེས་པའི་སྐྱོན་གསུངས་སོ་གསུངས་པ་རེད། བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར། ཕུང་པོ་རྣམས་ལས་གཞན་དུ་ཕུང་པོ་སྐྱེ་བ་དང་གནས་པ་དང་འཇིག་པ་ལ་སོགས་པའི་ཕུང་པོའི་མཚན་ཉིད་དེ་ཚོ་མི་འཐད་པར་ཐལ་བའི་སྐྱོན་ཡོང་གི་རེད་གསུངས། གཉིས་པ་དེ་གཉིས་ངོ་བོ་ཉིད་ཀྱིས་ཐ་དད་ན་ཕུང་པོའི་མཚན་ཉིད་མི་འཐད་པར་ཐལ་བ་ནི། དེ་ལ་བདག་ཕུང་པོ་ལས་ངོ་བོས་གྲུབ་པའི་ཐ་དད་པ་ཡོད་ན་ནི་ཕུང་པོ་འདུ་བྱེད་སུ་མཚོན་པར་བྱེད་པའི་མཚན་ཉིད་སྐྱེ་འཇིག་གནས་པ་དང་མི་ལྡན་པར་འགྱུར་ཏེ། དཔེར་ན། རྟ་བ་ལང་ལས་དོན་གཞན་དུ་གྲུབ་པའི་བ་ལང་གི་མཚན་ཉིད་དང་མི་ལྡན་པ་བཞིན་ནོ་གསུངས་པ་ཡིན། འོ་དེ་བཞིན། ད་བདག་དེ་ཕུང་པོ་དང་ཕུང་པོ་དེ། བདག་དེ་ཕུང་པོ་ལས་ངོ་བོས་གྲུབ་པའི་ཐ་དད་པ་ཡིན་ན། ཕུང་པོ་འདུ་བྱེད་སུ་མཚོན་པར་བྱེད་པའི་མཚན་ཉིད་སྐྱེ་འཇིག་གནས་གསུམ་ལ་སོགས་པ་དེ་ཚོ་དེ་ནི་བདག་ལ་མི་ལྡན་པ་ཡིན་པར་ཐལ། བདག་དེ་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པའི་ཕྱིར། དཔེར་ན་རྟ་དེ་བ་ལང་ལས་དོན་གཞན་དུ་གྲུབ་པ་ཡིན་པས་རྟ་ལ་ཡང་བ་ལང་གི་མཚན་ཉིད་དང་མི་ལྡན་པ་བཞིན་ནོ་གསུངས། ད་གསུམ་པ་དེ་ལྟར་ན་འདུས་མ་བྱས་པའི་རྟགས་ཀྱིས་གདགས་གཞི་དང་། བདག་ཏུ་འཛིན་མི་རུང་བར་གྲུབ་པའི་གཞན་གྲགས་ཀྱི་སྦྱོར་བ་ནི་དེ་ལྟར་ཡིན་མོད་སྙམ་ན། འོ་ན་ལྷན་སྐྱེས་ཀྱིས་འཛིན་པའི་བདག་ཏུ་ཐ་སྙད་འདོགས་པའི་གཞི་ཡི་དམིགས་པ་མི་འཐད་དེ། འདུས་མ་བྱས་ཡིན་པའི་ཕྱིར། དཔེར་ན་ནམ་མཁའི་མེ་ཏོག་གམ་མྱང་འདས་བཞིན་ནོ། དེ་ཡིན་མོད་ཟེར་ན། འོ་ན་ལྷན་སྐྱེས་ཀྱིས་འཛིན་པའི་བདག་ཏུ་ཐ་སྙད་འདོགས་པའི་གཞི་ཡི་དམིགས་པ་དེ། བདག་ཡིན་པ་མི་འཐད་དེ། འདུས་མ་བྱས་ཡིན་པའི་ཕྱིར། དཔེར་ན་ནམ་མཁའི་མེ་ཏོག་དང་མྱ་ངན་ལས་འདས་པ་བཞིན་ནོ། ད་བཞི་པ་ཕུང་པོའི་མཚན་ཉིད་ལས་གཞན་དུ་བདག་འཛིན་པར་ཐལ་བ་ལས་དེ་ལྟར་མི་འཛིན་པར་བཤད་པ་ནི། གཞན་ཡང་ཕུང་པོ་སོགས་ཀྱི་མཚན་ཉིད་གཟུགས་སུ་རུང་བ་སོགས་ལས་རང་བཞིན་ཐ་དད་དུ་ཡོད་ན་དེ་ལྟར་དུ་དམིགས་དགོས་ཏེ། དཔེར་ན་གཟུགས་སེམས་ཐ་དད་དུ་དམིགས་པ་བཞིན་ནོ། དེ་ལྟར་འཛིན་པ་ཡང་མེད་པས་བདག་དོན་གཞན་དུ་མེད་དེ། རྩ་ཤེ་ལས། བདག་ནི་ཉེ་བར་ལེན་པ་ལས་གཞན་དུ་འཐད་པ་ཉིད་མ་ཡིན། གལ་ཏེ་ཞེ་ན་ལེན་མེད་པར། གཟུང་ཡུལ་རིག་ན་གཟུང་དུ་མེད་ཅེས་དང་། བདག་ནི་ཉེ་བར་ལེན་པ་བདག་ཟེར་མཁན་དེ་རང་གིས་ཉེ་བར་ལེན་པར་བྱ་བའི་ཕུང་པོ་དེ་ལས་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་དེ་འཐད་པ་མ་ཡིན། གལ་ཏེ་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ཟེར་ན། ཉེ་བར་ལེན་པར་བྱ་བའི་ཕུང་པོ་མེད་པ་ལ་ཡང་ཉེ་བར་ལེན་པ་པོའི་བདག་དེ་ངོས་བཟུང་རྒྱུ་ཡོད་དགོས་པ་ལ་དེ་ངོས་བཟུང་དུ་མེད་པའི་ཕྱིར། གཟུང་ཡུལ་རིག་ན་གཟུང་དུ་མེད་ཅེས་དང་། འཇུག་པ་ལས་ཀྱང་། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཅེས་ཞེས་གསུངས་སོ། དེ་ཡིན་སོང་ཙང་ནས་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་མེད་དེ། ཕུང་པོ་ངོས་བཟུང་བ་མ་གཏོགས་པ་གཅིག་གིས། ཕུང་པོ་ངོས་བཟུང་བ་ལ་མ་ལྟོས་པའི་དེ་ནི་བདག་ངོས་འཛིན་ཚུལ་གཅིག་མེད་པའི་ཕྱིར་ཞེས་གསུངས་སོ། ལྔ་པ་དེ་ལྟ་བུའི་རིགས་པ་ ལ་ངེས་པ་རྙེད་པ་གལ་ཆེ་བ་ནི་གསུངས་པ། ད་དེ་ལྟ་བུའི་རིགས་པ་རྣམས་ཀྱིས་བདག་ཕུང་པོ་ལས་ངོ་བོ་ཐ་དད་དུ་ཡོད་པ་ལ་གནོད་བྱེད་མཐོང་བའི་ངེས་པ་བརྟན་པོ་རྙེད་རྙེད་དུ་སྦྱང་བར་བྱ་སྟེ། གཅིག་པ་དང་ཐ་དད་པའི་ཕྱོགས་འདི་གཉིས་ལ་གནོད་བྱེད་ཀྱི་ངེས་པ་རྣམ་དག་མ་འདྲོངས་ན། གང་ཟག་རང་བཞིན་མེད་པར་ཐག་བཅད་ཀྱང་དམ་བཅའ་ཙམ་དུ་འགྲོ་བས་ལྟ་བ་རྣམ་དག་མི་རྙེད་པའི་ཕྱིར་རོ་གསུངས་ནས། འོ་ད་དེ་ཡིན་པ་རེད། ད་དེ་ལྟ་བུའི་རིགས་པ་རྣམས་ཀྱིས་བདག་ཕུང་པོ་ལས་ངོ་བོ་ཐ་དད་དུ་ཡོད་པ་ལ་གནོད་བྱེད་མཐོང་བའི་དེ་ནི་ངེས་པ་བརྟན་པོ་པའི་རྙེད་ཏན་ཏན་གྱི་རྙེད་རྙེད་ཀྱི་བར་དུ་ཕར་སྦྱང་བ་བྱ་དགོས་རེད། གཅིག་པ་དང་ཐ་དད་པའི་ཕྱོགས་འདི་གཉིས་ལ་གནོད་བྱེད་ཀྱི་ངེས་པ་རྣམ་པར་དག་པ་ཅིག་ངེས་འདྲོངས་ཡག་པོ་ཅིག་མ་བྱུང་ན། གང་ཟག་རང་བཞིན་མེད་པར་ཐག་བཅད་ན་ཡང་སོ་སོ་དམ་བཅའ་བ་ཙམ་དུ་མ་གཏོགས་པ་གཅིག་གིས་ལྟ་བ་རྣམ་དག་དེ་འདྲེན་པར་བྱེད་ཐུབ་ཀྱི་མ་རེད་གསུངས་ནས། ལྟ་བ་རྣམ་དག་མི་རྙེད་པའི་ཕྱིར། གཉིས་པར་ང་ཡི་བ་རང་བཞིན་མེད་པར་གཏན་ལ་དབབ་པ་ལ་གཉིས་ལས། དང་པོ་བདག་རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པ་དེས་བདག་གི་བ་རང་བཞིན་གྱིས་གྲུབ་པ་ཡང་ཁེགས་པ་ཁུངས་དང་བཅས་པ་ནི། ད་བདག་རང་བཞིན་མེད་པ་དེ་སྒྲུབ་ཡོང་དུས་བདག་གི་བ་ཡང་རང་བཞིན་གྱིས་གྲུབ་པ་དེ་དེ་ལ་བརྟེན་ནས་ཁེགས་ཐུབ་པ་རེད། དེ་ལྟར་བདག་ལ་རང་བཞིན་གྱིས་གྲུབ་པ་ཡོད་མེད་རིགས་པས་བསལ་བ་ན་གཅིག་དང་དུ་མ་གང་དུ་ཡང་མ་རྙེད་པས་བདག་ལ་རང་བཞིན་ཁེགས་པ་དེ་ཡི་ཚེ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་བདག་གི་བ་རང་བཞིན་གྱིས་གྲུབ་པར་རྙེད་པར་མི་འགྱུར་ཏེ། མོ་གཤམ་གྱི་བུ་མ་དམིགས་ན་དེ་ཡི་བདག་གི་བ་མེད་སོགས་མི་དམིགས་པ་བཞིན་ནོ། དེ་ལྟར་མོ་གཤམ་གྱི་བུ་ཁོ་རང་མེད་པར་ངེས་སོང་ན་མོ་གཤམ་གྱི་བུ་ཡི་དེ་ནི་བའི་དེ་བྱས་ནས་མིག་བདག་གི་བ་དང་རྣ་བ་བདག་གི་བ་ལ་སོགས་པ་དེ་ཚོ་ཡང་མི་དམིགས་པ་བཞིན་ནོ། རྩ་ཤེས་ལས། བདག་ཉིད་ཡོད་པ་མ་ཡིན་ན་བདག་གི་བ་ཡོད་པ་ག་ལ་འགྱུར་ཞེས་དང་། བདག་ཉིད་ཟེར་དུས་ད་ང་ཟེར་ཡ་དེ་ཁོ་རང་དེ་ནི་བའི་རང་བཞིན་གྱིས་ཡོད་པ་མ་ཡིན་ན་ཨ་ནི་བདག་གི་བ་རང་བཞིན་གྱིས་ཡོད་པ་ག་ལ་འགྱུར་ཏེ་མི་འགྱུར་བའི་ཕྱིར་ཞེས་དང་། འཇུག་པ་ལས་ཀྱང་། གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ། དེ་ཕྱིར་བདག་གི་བདག་མེད་པ་ཡང་མིན། དེ་ཕྱིར་བདག་དང་བདག་གིས་སྟོང་ལྟ་བའི། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར་ཞེས་གསུངས་སོ། ད་དེ་ཕྱིར་བྱེད་པོ་མེད་ཅིང་ལས་མེད་པ་སོ། དེའི་ཕྱིར་གང་གི་ཕྱིར་ན་བྱེད་པ་པོ། བྱེད་པ་པོ་དེ་དག་དེ་ནི་རང་བཞིན་གྱིས་མེད་པ་དང་། དེས་བསགས་པའི་ལས་ལ་སོགས་པ་དེ་ཚོ་རང་བཞིན་གྱིས་མེད་པ་ཡིན་ཙང་དེའི་ཕྱིར་བདག་གི་བདག་མེད་པ་ཡང་མིན་ཟེར། ད་བདག་མེད་པ་ལ་བདག་གི་བ་དེ་ནི་རང་བཞིན་གྱིས་ཡོད་པ་དེ་ཡོང་གི་མ་རེད། དེ་ཡིན་ཙང་ནི་བདག་དང་བདག་གི་བ་རང་བཞིན་གྱིས་གྲུབ་པས་སྟོང་པར་ལྟ་བ་ལ་བརྟེན་ནས་ཨ་ནི་རྣལ་འབྱོར་པ་དེ་ཉོན་མོངས་པ་ལས་རྣམ་པར་གྲོལ་བར་འགྱུར་བ་ཡིན་གསུངས། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར་གསུངས་ནས། འོ་ད་དེ་ཕྱིར་བདག་དང་བདག་གིས་སྟོང་ལྟ་བས། དེའི་ཕྱིར་ན་བདག་རང་བཞིན་གྱིས་གྲུབ་པས་སྟོང་པར་ལྟ་བ་དང་བདག་གི་བ་རང་བཞིན་གྱིས་གྲུབ་པས་སྟོང་པར་ལྟ་བའི་ལྟ་བ་དེ་བསྒོམ་པ་ལ་བརྟེན་ནས་རྣལ་འབྱོར་པ་དེ་དེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་རྣམ་པར་གྲོལ་བར་འགྱུར་གྱི་རེད་གསུངས། ཞེས་སོ། གཉིས་པ་རིགས་པ་དེས་གང་ཟག་གཞན་དང་དེའི་བདག་གི་བ་ཐམས་ཅད་ཀྱང་རང་བཞིན་མེད་པར་སྒྲུབ་ཚུལ་ཤེས་དགོས་པ་ནི། དེ་ལྟར་རང་རྒྱུད་ཀྱི་ངའོ་སྙམ་དུ་འཛིན་པའི་ངའམ་བདག་གམ་གང་ཟག་དེའི་ངོ་བོ་ཉིད་ཀྱིས་མ་གྲུབ་པ་གཏན་ལ་འབེབས་པའི་རིགས་པ་དེས་དམྱལ་བ་ནས་སངས་རྒྱས་ཀྱི་བར་གྱི་གང་ཟག་དང་དེའི་བདག་གི་བ་ཐམས་ཅད་ཀྱང་གདགས་གཞི་གང་ཟག་གདགས་གཞི་ཟག་བཅས་དང་ཟག་མེད་ཀྱི་ཕུང་པོ་གང་ཡིན་པ་དེ་དང་ངོ་བོ་གཅིག་པ་དང་ངོ་བོ་ཐ་དད་པ་རང་བཞིན་གྱིས་གྲུབ་པ་མེད་པའི་གང་ཟག་གི་བདག་མེད་ཀྱི་དེ་ཁོ་ན་ཉིད་ཀྱི་དོན་ཐམས་ཅད་ཀྱང་རྟོགས་པར་བྱ་ཞིང་། དེས་ཀྱང་དེ་རྣམས་ཀྱི་བདག་གི་བ་ཐམས་ཅད་རང་བཞིན་མེད་པར་སྒྲུབ་ཚུལ་ཤེས་པར་བྱའོ་ཟེར། དེ་ལྟར་དེ་ཕྱིར་བདག་དང་བདག་གིས་སྟོང་ལྟ་བས་ཟེར་དང་། ང་དང་ང་ཡི་བ་རང་བཞིན་གྱིས་མེད་པ་དེ་ཡག་པོ་ཤེས་སོང་ན། ད་དེ་ནང་བཞིན་གང་ཟག་གཞན་དག་ལ་རིགས་པ་འདྲེས་ནས། འོ་དེ་བྱས་ནས། དམྱལ་བ་ནས་སངས་རྒྱས་ཀྱི་ས་ཡི་བར་གྱི་གང་ཟག་དེ་དང་བདག་གི་བ་ཐམས་ཅད་དེ་ནི་པའི་རང་བཞིན་གྱིས་གྲུབ་པའི་སྟོང་། རང་བཞིན་གྱིས་གྲུབ་པའི་གཅིག་དང་རང་བཞིན་གྱིས་གྲུབ་པའི་ཐ་དད་དུ་མེད་པ་ལ་ཡང་ངེས་པ་དྲངས་ནས་ཐམས་ཅད་དེ་ལ་རིགས་འགྲེ་བཏང་དགོས་རེད། དེ་གཞན་ལའང་རིགས་འགྲེ་ཟེར་ནང་བཞིན་བྱེད། གསུམ་པ་དེ་ལ་བརྟེན་ནས་གང་ཟག་སྒྱུ་མ་ལྟ་བུའི་འཆར་ཚུལ་བསྟན་པ་ལ་གཉིས། སྒྱུ་མ་ལྟ་བུར་གསུངས་པའི་དོན་བསྟན་པ་དང་། ཐབས་གང་ལ་བརྟེན་ནས་སྒྱུ་མ་ལྟ་བུའི་འཆར་ཚུལ་གཉིས། དང་པོ་ནི་སྒྱུ་མ་བཞིན་དུ་འཆར་ཚུལ་ཕྱིན་ཅི་མ་ལོག་པ་དང་། སྒྱུ་མ་བཞིན་དུ་འཆར་ཚུལ་ལྟར་སྣང་ཅན་བསྟན་པའོ། དང་པོ་ལ་དགུ་ལས་ཟེར། དང་པོ་ཆོས་ཐམས་ཅད་དོན་དམ་པར་སྒྱུ་མ་ལྟ་བུའི་མཚན་མ་མེད་ཚུལ་ནི་ཏིང་ངེ་འཛིན་རྒྱལ་པོ་ལས། ཇི་ལྟར་སྨིག་རྒྱུ་དྲི་ཟའི་གྲོང་ཁྱེར་དང་། སྒྱུ་མ་ཇི་བཞིན་རྨི་ལམ་ཇི་ལྟ་བུ། མཚན་མ་བསྒོམ་པ་ངོ་བོ་ཉིད་ཀྱིས་སྟོང་། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། ཞེས་དང་། ད་ག་འདྲ་རེད་ཟེར་ན་སྨིག་རྒྱུ། སྨིག་རྒྱུ་ཟེར་ཡ་དེ། སོ་ཁ། ད་འདི་བ་ལ་ཨ་ཡོད། ད་ཚ་བ་ཆེ་ས་ལ་ཕལ་ཆེར་ཧ་གོ་མི་འདུག་ཡོད་མེད་ཅིག་བྱས་ན་ཡོད་འགྲོ། དཔྱིད་ཀ། ད་བོད་དང་དེ་ཚོ་ལ་ཡིན་ན་ཨ་ནི་དཔྱིད་ཀ་ཞེ་དྲག་གི་པའི་ཚ་བ་ཆེན་པོ་ཡོད་པའི་སྒང་ལ་ཡང་བྱེ་མ་སྐྱ་བོའི་སྒང་ལ་ཡང་ཉི་མའི་འོད་ཟེར་ཕོག་ནས་ཨ་ནི་ཕ་གི་རི་གི་མཚམས་དེ་ལ་ཡང་ད་ལྟ་དུས་ད་ནི་འདུག་སེ་ཆུ་རྒྱུག་པ་ནང་བཞིན་སྔོ་ཆུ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 ་བྱེད་མཁན་འདུག་སེ་འགུལ་སྐྱོད་བྱེད་མཁན་འདྲ་བྱུང་གི་རེད། ད་དེ་ལ་སྨིག་རྒྱུ་ཟེར་བ་རེད། སྨིག་རྒྱུ་ཆུ་འཛིན་གྱི་བློ་དེ་རི་དྭགས་དེ་ཚོར་སྐྱེ་བ་རེད། རི་དྭགས་དེ་ཚོ་ད་དཔྱིད་ཀ་ཆུ་དཀོན་པོ་ཡིན་ཙང་ཆུ་མ་རག་པ་བྱས། ཨ་ནི་ཕ་ནས་འདུག་འདུག་ཆུ་རྒྱུག་བསྡད་པའི་བཟོ་འདྲ་ཞིག་མཐོང་གི་ཡོད་རེད་བ། ད་ཕ་གི་ཆུ་འདུག་བསམ་ནས་སྨིག་རྒྱུ་ཆུ་འཛིན་གྱི་བློ་ཟེར་ཡ་དེ་དེ་ཡིན་པ་རེད། ཇི་ལྟར་སྨིག་རྒྱུ་ལ་ཡང་ཆུ་འདྲ་པོ་ཅིག་འོ་ད་བློ་སྐྱེ་གི་ཡོད་རེད། ཇི་ལྟར་སྨིག་རྒྱུ། དྲི་ཟའི་གྲོང་ཁྱེར་དང་། དྲི་ཟའི་གྲོང་ཁྱེར་ཟེར་དུས་དྲི་ཟ་དེ་དེ་ནི་མེད་གློ་བུར་གློ་བུར་ལ་ཡ། ཁོ་ཚོ་ཅིག་ད་དྲི་ཟ་མང་པོ་གི་དེ་ནི་གྲོང་ཁྱེར་ལྟ་བུ་ཅིག་གནས་འདྲ་པོ་ཅིག་ཆགས་ནས་ལམ་སང་སྟོང་འགྲོ་ཡ་དེ་འདྲ་ཡོང་གི་ཡོད་ཟེར་འདུག་བ། ལམ་རིམ་གྱི་ཁྲིད་རྒྱུན་ཁ་ཤས་ནང་ཡོང་གི་འདུག་བ། ང་རང་ཚོ་གཏིང་ཞེ་དྲག་སྐམ་དེ་འདྲ་བྱེད་དུས་མར་འདུག་ཁ་སྦུབ་ནས་འདུག་སྐམ་པ་མ་གཏོགས་ཡར་ཁ་སློག་ནས་སྐམ་བཞག་ན་གློ་བུར་དུ་པའི་གྲི་རྩེ་གྲང་ཆེན་དེ་འདྲ་ཆགས་ཡོང་གི་རེད། དེ་དང་ཨ་ནི་དེ་སྒང་ལ་ཡང་རས་བཀབ་ནས་བཞག་ན་མ་གཏོགས། ཉི་མའི་འོད་དེ་གིས་དེ་ནས་ལི་གི་གཏིང་དང་དངུལ་གཏིང་ལ་སོགས་པ་དེ་ཚོ་ལ་ཕོག་ནས་འོད་ཆེན་པོ་ཡོད་པ་དེའི་འཕྲུལ་གྱིས། དེ་ནས་མི་མ་ཡིན་པའི་ཡང་ཉམ་ཆུང་དེ་འདྲའི་དྲི་ཟ་ལ་སོགས་དང་དེ་འདྲའི་ཁ་ཤས་པའི་འོད་དེ་གིས་མིག་གིས་མ་ཆོག་པ་བྱས་ནས་ཡང་དེ་གི་ཚེ་འཕོས་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་སྒྱུ་འཕྲུལ་གྱི་ཐིག་དེ་ཚོ་ན་ཡོང་གི་འདུག་བ། དེ་དག་གཏིང་སྐམ་དུས་ཙ་ནས་ཡང་འདུག་སྐམ་ཡང་ཁ་ལོག་ན་སྐམ་རྒྱུ་ཡོད་མ་རེད། གཅིག་སྒང་ལ་གཅིག་མར་འདུག་ཁ་སྦུབ་ནས་གཅིག་སྒང་ལ་གཅིག་བཙགས་བྱས་དེ་བྱས་བྱུང་བ་འདུག་དེ་སྒང་ལ་རས་འདྲ་པོ་ཅིག་ཁེབས་བཞག་ནས་བཞག་དགོས་རེད། གསུང་བཤད་ནང་ཡོང་གི་འདུག་བ། སྒྱུ་འཕྲུལ་གྱི་ཐིག་དེ་ཚོ་ན། དྲི་ཟའི་གྲོང་ཁྱེར་རེད་ཟེར་དུས་དྲི་ཟ་ཟེར་དེ། དྲི་ཟ་ཟེར་དུས། ད་གང་ཅི་བར་དོ་བ་གང་ག་དྲི་ཟ་ཡིན་པ་རེད། དྲི་ཟ་ཡིན་ན་བར་དོ་བ་ཡིན་པའི་ཁྱབ་པ་ཡོད་མ་རེད། དྲི་ཟའི་རྒྱལ་པོ་རབ་དགའ་ཟེར་མཁན་དེ་བར་དོ་བ་མ་རེད་བ། དེ་དྲི་ཟ་ཟེར་དུས་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་ཟེར་དུས་ཁོ་དྲི་ཟ་ཟེར་མཁན་ཅིག་གིས་སེམས་ཅན་སྡེ་ཚོགས་འདྲ་པོ་ཅིག་མང་པོ་ཅིག་ཡོད་ཡིན་པ་འདྲ་ནི་རེད། དེ་འདྲ་ཅིག་སྨིག་རྒྱུ་དྲི་ཟའི་གྲོང་ཁྱེར། ད་དྲི་ཟའི་གྲོང་ཁྱེར་ཟེར་དུས་དྲི་ཟ་མང་པོ་དེ་ནས་གློ་བུར་དུ་འདུས་ནས་ཆགས་ཡོང་བ་དེ་གྲོང་ཁྱེར་ལྟ་བུ་དེ་འདྲ་ཆགས་ཡ་ཡོང་གི་ཡོད་པ་འདྲ། དཔེ་དེ་ཁོ་ལམ་སང་ལམ་སང་འཇིག་འགྲོ་མཁན། ལམ་སང་ཆགས་ལམ་སང་འཇིག་འགྲོ་མཁན་ཅིག་ཡོད་པ་འདྲ། ད་སྒྱུ་མ་ཇི་བཞིན་ཟེར། སྒྱུ་མ་ཟེར་ཡ་དེ་ད་སྒྱུ་མ་མཁན་གྱིས་རྡེའུ་བཞིན་རྟ་གླང་དུ་སྤྲུལ་པའི་ཚེ་ན་ཟེར། རྒྱ་གར་གྱི་ཇ་དུ་དེ་ཡིན་པ་འདྲ་ཟེར། ཇ་དུ་དེ་ཡང་འགྲོ་བ་ཇ་དུ་འདྲ་མི་འདྲ་དེ་ཡང་འོ་དེ་དུས་སུ་ཡིན་ས་རེད། དེ་ཡིན་ད། སྒྱུ་མ་མཁན་ཟེར་དུས་ད་ཁོ་སྔགས་དང་རྫས་ཀྱིས་ང་རང་ཚོ་མིག་དེ་བསླད་འགྲོ་གི་ཡོད་རེད་བ། ཨ་ནི་ཁོ་འདྲ་མི་འདྲ་མཐོང་ཡོང་གི་ཡོད་རེད་བ། དེ་རེད། སྒྱུ་མ་ཇི་བཞིན་མི་འདྲ། སྒྱུ་མ་ཟེར་དུས། སྒྱུ་མ་མཁན་ཟེར་དུས་ཇ་དུ་བསྟན་མཁན་དེ་བྱས། སྒྱུ་མ་ཟེར་དུས་ཁོས་སྔགས་དང་རྫས་ཀྱི་དབང་གིས་རྡེའུ་དེ་ཤིང་ལ་སོགས་པ་དེ་ཚོ་རྟ་དང་གླང་པོ་ཆེ་ལ་སོགས་པ་དེ་ཚོ་སྣང་བསྡད་ཡ་དེ་ལ་ཨ་ནི་སྒྱུ་མ་ཟེར། རྨི་ལམ། ད་རྨི་ལམ་དེ་ད་ང་རང་ཚོ་གཉིད་སྤྲོ་པོ་བྱས་ནས་ཨ་ནི་ཅིག་རྨི་ལམ་འདྲ་མི་འདྲ་མཐོང་བསྡད་པ། ཡུལ་སྣང་སྣ་ཚོགས་པ་འཆར་བསྡད་པ་ཡོང་གི་ཡོད་རེད་བ། དེ་རྨི་ལམ་ཇི་ལྟ་བུ། ད་དེ་ཚོ་ཚང་མ་ལོ་དེ་ནི་མེད། ངེས་གཏན་གང་ཡང་མེད་པ་རེད་བ། ཡིད་ཆེས་བྱ་མི་རུང་བ་རེད་བ། དེ་ནི་སྒྱུ་མ་ཇི་བཞིན་རྨི་ལམ་ཇི་ལྟ་བུ། མཚན་མར་བསྒོམས་པ་ངོ་བོ་ཉིད་ཀྱིས་སྟོང་། དེ་ལྟ་བུའི་དེ་ནི་མཚན་མ་བསྒོམས་པ་ལ་སོགས་པ་དེ་ཚོ་གང་ག་ངོ་བོ་ཉིད་ཀྱིས་སྟོང་པ་རེད་ཟེར་ནས། རང་བཞིན་གྱིས་གྲུབ་པས་སྟོང་པ་རེད། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། འོ་ད་དེ་ཆོས་ཐམས་ཅད་དེ་སྨིག་རྒྱུ་དང་དྲི་ཟའི་གྲོང་ཁྱེར་དང་སྒྱུ་མ་དང་རྨི་ལམ་ནང་བཞིན་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་པར་ཤེས་པར་གྱིས་ཞེས་གསུངས། བདེ་གཤེགས་སྙིང་པོ་སེམས་ཙམ་པའི་སྐོར་ན་ཡོད་པ། སྒྱུ་མ་ལ་སོགས་པ་ཡང་དཔེ་བྱེད་ལུགས་ལ་རག་ལས་སོ་ཅེས་གསུངས་པ། དེ་ལྟར་སྒྱུ་མ་དཔེ་ལ་བྱ་ཡ་དེ་སོ་སོ་དཔེ་བྱེད་ལུགས་ལ་རག་ལས་ཀྱི་ཡོད་རེད་པ། སེམས་ཙམ་པས་ཟེར་ན། ཨ་ནི་སྒྱུ་མ་དེ་རྡེའུ་བཞིན་རྟ་གླང་དུ་སྣང་ཡང་རྟ་གླང་དུ་མ་གྲུབ་པ་ནང་བཞིན། ང་རང་ཚོ་ལ་ཕྱི་རོལ་དོན་དུ་གྲུབ་པ་སྣང་ཡང་ཕྱི་རོལ་དོན་དུ་མ་གྲུབ་པ་རེད་ཟེར་ནས་འདི་དེ་དཔེ་དོན་རྒྱབ་ཡོད་རེད་པ། དེ་ལྟར་དབུ་མ་ཐལ་འགྱུར་བས་གསུངས་ན། ཨ་ནི་ད་སྒྱུ་མ་མཁན་གྱིས་རྡེའུ་བཞིན་རྟ་གླང་དུ་སྤྲུལ་པའི་ཚེ་ན་རྡེའུ་བཞིན་རྟ་གླང་དུ་སྣང་ཡང་རྟ་གླང་དུ་མ་གྲུབ་པ་ནང་བཞིན། ང་རང་ཚོ་ལ་དེ་ནི་ཕུང་པོ་ལ་བཏགས་པའི་ང་དེ་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད་དེ། ཕུང་པོ་དང་དེ་ལ་བཏགས་པའི་ང་དེ་རང་བཞིན་གྱིས་གྲུབ་པ་སྣང་ཡོད་ན་ཡང་རང་བཞིན་གྱིས་གྲུབ་པ་མ་རེད། གནས་ཚུལ་དང་སྣང་ཚུལ་མི་མཐུན་པའི་དཔེ་ལ་ཟེར་ན་སྒྱུ་མ་གསུང་གི་ཡོད་རེད་པ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་ཤིག་རྒྱལ་བའི་ཡུམ་ལས་ཀྱང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་བཞིན་དུ་གསུངས་སོ་གསུངས་ནས། འོ་ད་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཟེར། ད་ཕུང་པོ་ལྔ་གི་ནང་གི་དང་པོ་དེ་གཟུགས་རེད་པ། འོ་ད་རྣམ་མཁྱེན་ཟེར་དུས་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བར་གྱི་འབུམ་གྱི་འགྲེས་རྐང་བརྒྱ་རྩ་བརྒྱད་མིན་འགྲོ་འོ་ཡིན་པ་རེད། རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་བཞིན་དུ་གསུངས་པ་རེད་གསུངས། ད་གཉིས་པ་སྒྱུ་མ་ལྟ་བུ་ལ་གཉིས་ལས། འདིའི་སྣང་བ་སྒྱུ་མ་ལྟ་བུ་ཡིན་ཚུལ་ནི་གསུངས། སྤྱིར་བཏང་སྒྱུ་མ་ལྟ་བུ་དེ་ལ་གཉིས་ཡོད་རེད། འདི་དེ་ནི་སྣང་བ་སྒྱུ་མ་ལྟ་བུ་དེ་རེད་གསུངས། དེ་ལྟར་གསུངས་པའི་སྒྱུ་མ་ལྟ་བུའི་དོན་ནི་གཉིས་ཏེ། དོན་དམ་བདེན་པ་སྒྱུ་མ་ལྟ་བུར་གསུངས་པ་ལྟ་བུ་ཡུད་ཙམ་དུ་གྲུབ་ཀྱང་བདེན་པར་ཁེགས་པ་ལ་བྱེད་པ་དང་། སྟོང་བཞིན་དུ་སྣང་བའི་སྣང་བ་སྒྱུ་མ་ལྟ་བུ་གཉིས་ལས་འདི་ནི་ཕྱི་མའོ་གསུངས་ནས། དོན་དམ་པ་དོན་དམ་བདེན་པ་སྒྱུ་མ་ལྟ་བུར་གསུངས་པ་དེ། རང་བཞིན་གྱིས་མ་གྲུབ་ན་ཡོད་པ་ཙམ་ཡིན་ཙང་ནི། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་ཡང་གནས་ཚུལ་ལ་རྫུན་པ་བྱས་ནས། འོ་ད་དེ་འདྲའི་གི་དེ་ནི། ཡུད་ཙམ་དུ་གྲུབ་ཀྱང་བདེན་པར་གྲུབ་པ་ཁེགས་པ་ལ་ཡང་ཨ་ནི། དོན་དམ་བདེན་པ་སྒྱུ་མ་ལྟ་བུ་ཡིན་གསུང་ཡ་དེ་དེ་འདྲ་ལ་ཟེར་བ་རེད། སྟོང་བཞིན་དུ་སྣང་བའི་སྣང་བ་སྒྱུ་མ་ལྟ་བུ་ཟེར། རང་བཞིན་གྱིས་གྲུབ་པའི་སྟོང་བཞིན་དུ་དེ་སྣང་བ་ཡིན་ཙང་སྣང་བ་སྒྱུ་མ་ལྟ་བུ་ཟེར་གསུངས་པའི་ནང་གི་འདི་ནི་ཕྱི་མ་དེ་ཡིན། སྣང་བ་སྒྱུ་མ་ལྟ་བུ་དེ་ཡིན་གསུངས་པ་རེད། གསུམ་པ་འདི་ལ་སྣང་བ་གཏན་མེད་མིན་པར་སྣང་བའི་ཐ་སྙད་པའི་བློ་དང་སྣང་བ་ལྟར་གྱི་དོན་ཡོད་པས་སྟོང་པར་དོན་ཡོད་པས་སྟོང་པར་འཆར་བའི་རིགས་ཤེས་གཉིས་ཚོགས་དགོས་པ་ལས། འདི་ལ་ནི་དེར་སྣང་བ་དང་སྣང་བ་ལྟར་གྱི་དོན་ཡོད་པས་སྟོང་པ་གཉིས་དགོས་ཀྱི་ཟེར་བ་དང་། འདི་ལ་དེར་སྣང་བ་དེ་སྣང་བ་ལྟར་གྱི་དོན་ཡོད་པས་སྟོང་པ་གཉིས་ཚོགས་དགོས་པ་རེད། རི་བོང་གི་རྭ་དང་མོ་གཤམ་གྱི་བུ་ལྟར་སྣང་བ་ཙམ་དུ་ཡང་གཏན་མེད་པ་དང་། སྣང་ཡང་སྣང་བ་ལྟར་དོན་གྱིས་ཡོད་པས་སྟོང་པར་མི་འཆར་ན་ཡང་སྣང་བ་སྒྱུ་མ་ལྟ་བུའི་དོན་བློ་ལ་མི་འཆར་རོ་གསུངས་ཏེ། དེ་ཡིན་ན་ད་འདི་ལ་སྣང་བ་བྱེད། སྣང་བ་ལྟར་གྱི་དོན་ཡོད་པས་སྟོང་པ་ཞེས་གཉིས་དགོས་ཀྱི་རེད། འོ་དེ་བྱས། དེ་ལ་སྣང་བ་ཅིག་བྱས། སྣང་བ་ལྟར་གྱི་དོན་ཡོད་པས་སྟོང་པ། ད་ང་རང་ཚོ་ངར་འཛིན་ལྷན་སྐྱེས་ཀྱི་བློ་ལ་ང་དང་། ང་ཡི་གདགས་གཞི་ཕུང་པོ་དང་ང་དེ་རང་བཞིན་གྱིས་མེད་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བ་རེད་བ། དེ་ལྟར་སྣང་བ་ལྟར་གྱི་དོན་ཡོད་པས་སྟོང་པ་ཡིན་ཙང་། རང་བཞིན་གྱིས་གྲུབ་པས་སྟོང་བཞིན་དུ། ཡུལ་སྣང་སྣ་ཚོགས་པ་འཆར་བ། ཡུལ་སྣང་སྣ་ཚོགས་པ་འཆར་ན་ཡང་འཆར་བ་ལྟར་མེད་པར་རང་བཞིན་གྱིས་གྲུབ་པས་སྟོང་པ། སྣང་ཡང་བདེན་པ་མེད་པའི་ཚུལ་རྟོགས་ནས་ཅེས་གསུངས་པ་ནང་བཞིན། འོ་ད་འདི་བྱས་ནས་སྣང་ན་ཡང་རང་བཞིན་གྱིས་གྲུབ་པས་སྟོང་པ། སྟོང་ན་ཡང་ཨ་ནི་པའི་སྣང་བ་སྣ་ཚོགས་པ་འཆར་བ་ན་དེ་ཡིན་པ་རེད། དོན་བློ་ལ་ཡིན་པ་རེད། དེ་ན་རི་བོང་གི་རྭ་དང་མོ་གཤམ་གྱི་བུ་ལྟ་བུ་སྣང་བ་ཙམ་དུ་ཡང་མེད། གཏན་མེད་པ་དང་། ད་སྣང་བ་ཙམ་དུ་ཡང་པའི་གཏན་ནས་མེད་པ་དང་། སྣང་ཡང་སྣང་བ་ལྟར་གྱི་དོན་ཡོད་པས་སྟོང་པར་མི་འཆར་ན། སྣང་ཡང་སྣང་བ་ལྟར་གྱི་དོན་ཡོད་པས་སྟོང་པ་དེ་མི་འཆར་ན། སྣང་བ་སྒྱུ་མ་ལྟ་བུའི་དོན་དེ་བློ་ལ་འཆར་ཐུབ་ཀྱི་མ་རེད་གསུངས། ད་བཞི་པ་དེས་ན་སྒྱུ་མའི་དཔེ་དང་འདྲ་བར་ཆོས་གཞན་རྣམས་ཤེས་པར་བྱེད་ཚུལ་ནི། དཔེར་ན་སྒྱུ་མ་མཁན་གྱིས་སྤྲུལ་པའི་སྒྱུ་མ་དེ་རྟ་གླང་གི་གདོད་མ་ནས་སྟོང་སྟེ། རྟ་གླང་དུ་སྣང་བ་བསྙོན་མི་ནུས་པར་འཆར་བ་བཞིན་དུ། གང་ཟག་ལ་སོགས་པའི་ཆོས་རྣམས་ཀྱི་ཡུལ་སྟེང་ན་རང་གི་ངོ་བོས་གྲུབ་པའི་རང་བཞིན་གྱིས་གདོད་མ་ནས་སྟོང་སྟེ། དེར་གྲུབ་པར་སྣང་བ་ལ་བསྙོན་མི་ནུས་པར་ཤེས་པར་འོ་གསུངས་ནས་འདི་ཡིན་པ་ད། སྒྱུ་མ་མཁན་གྱིས་སྤྲུལ་པའི་སྒྱུ་མ་དེ་རྟ་དང་གླང་པོ་ལ་སོགས་པ་གདོད་མ་ནས་ཁོ་རང་ངོ་ཉིད་ཀྱིས་རྟ་དང་གླང་པོ་གྲུབ་ཡོད་མ་རེད་ཟེར། ཡིན་ན་ཡང་རྟ་དང་གླང་པོ་ཆེ་ལ་སྣང་བ་དེ་སྣང་གི་མི་འདུག་ཟེར་ལབ་ཐུབ་ཡ་མེད་པ་སྣང་གི་ཡོད་རེད། ཨ་དེ་སྣང་བ་བསྙོན་མི་ནུས་པ་འཆར་བ། བསྙོན་ཟེར་དུས་མཐོང་ན་ཡང་མི་འདུག་ཟེར་ཡ་དེ་བསྙོན་པ་རེད། བསྙོན་པ་རེད་བ། དེ་ལྟར་ད་མཐོང་ན་ཡང་ཨ་ནི་མཐོང་གི་མི་འདུག་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད་ཟེར། བློ་ལ་འཆར་གི་ཡོད་རེད། དེ་བཞིན་དུ་གང་ཟག་ལ་སོགས་པའི་ཆོས་རྣམས་ཀྱང་ཡུལ་སྟེང་ན་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་གྱིས་གདོད་མ་ནས་སྟོང་པ་ཡིན་ན་ཡང་། དེ་དག་རང་བཞིན་གྱིས་གྲུབ་པའི་སྣང་བ་ལ་ཡང་བསྙོན་མི་ནུས་པ། རང་བཞིན་གྱིས་གྲུབ་པས་སྟོང་བཞིན་དུ་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། ལྔ་པ་དེ་འདྲ་བའི་སྟོང་ཉིད་དེ་ཆད་སྟོང་དང་། བློས་བྱས་ཉི་ཚེ་བའི་སྟོང་པ་སོགས་མ་ཡིན་པ་ནི། དེ་ད་དེ་ལྟར་ལྷ་དང་མི་ལ་སོགས་པ་སྣང་བ་ནི་གང་ཟག་དང་། གཟུགས་སྒྲ་ལ་སོགས་པ་སྣང་བའི་དོན་ནི་ཆོས་སུ་འཇོག་པས། གང་ཟག་དང་ཆོས་རྣམས་ལ་རང་གི་ངོ་། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་རྡུལ་ཙམ་ཡང་མེད་ཀྱང་། ལས་གསོག་པ་པོ་ལ་སོགས་པ་དང་ལྟ་བ་དང་མཉན་པར་བྱ་བ་སོགས་རྟེན་འབྲེལ་གྱི་བྱ་བྱེད་ཐམས་ཅད་ཀྱང་འཐད་དོ་གསུངས་ནས། འོ་ད་དེ་ཡིན་པ་རེད། བྱས་ན། གང་ཟག་དང་ཆོས་དེ་ཚོ་ལ་ཡང་རང་བཞིན་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་རྡུལ་ཙམ་ཡང་མེད་ན་ཡང་། ལས་གསོག་པ་པོ་དང་འབྲས་བུ་མྱོང་བ་པོ་ལ་སོགས་པ་དང་། གཟུགས་ལ་ལྟ་བ་པོ་དང་། སྒྲ་མཉན་པ་པོ་ལ་སོགས་པ་དེ་འདྲའི་རྟེན་འབྲེལ་གྱི་བྱ་བྱེད་ཐམས་ཅད་འཐད་པ་ཡིན་གསུངས་པ་རེད། བྱ་བྱེད་ཐམས་ཅད་འཐད་པའི་ཕྱིར་ཆད་སྟོང་མིན་ལ་ཟེར། དེ་ནི་བྱ་བྱེད་ཐམས་ཅད་འཐད་པ་ཡིན་ཙང་ཆད་པར་ལྟ་བའི་སྟོང་པ་མ་རེད་གསུངས། ཆོས་ཐམས་ཅད་ཡེ་གདོད་མ་ནས་དེ་ལྟར་སྟོང་པ་ལ་སྟོང་པ་ཤེས་པ་ཙམ་ཡིན་པས་བློས་བྱས་ཀྱི་སྟོང་པ་ཡང་མིན་ཞེས་གསུངས། ཆོས་ཐམས་ཅད་གདོད་མ་ནས་དང་པོ་ཉིད་ནས་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པ་དེ་ཤེས་པ་ཡིན་ཙང་། བློས་བྱས་པའི་དེ་ནི་ཉི་ཚེ་བའི་སྟོང་པ་མ་རེད་གསུངས། བློས་བྱས་ཀྱི་སྟོང་པ་ཡང་མིན་ཞིང་། ཤེས་བྱ་ཐམས་ཅད་དེ་ལྟར་འདོད་པས་ཉི་ཚེ་བའི་སྟོང་པ་ཡང་མིན་པས་གསུངས། ད་ཤེས་བྱ་ཐམས་ཅད་དེ་ནི་བའི་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པ་དེ་ཁས་ལེན་དགོས་རེད། དེ་ཡིན་ཙང་། ཉི་ཚེ་བ་ཡིན་མ་རེད། ཉི་ཚེ་བ་ཟེར་དུས་ཉུང་ཉུང་ཅིག་ཉུང་ཤས་ཅིག་ལ་ཁྱབ། ཐམས་ཅད་ལ་ཁྱབ་པ་མ་ཡིན་གྱི་དེ་ལ་ཉི་ཚེ་བ་ཟེར་བ་རེད་པ། བྱས་ཙང་ཆོས་ཅན་ཉུང་ཤས་ཅིག་ལ་ཁྱབ་པའི་སྟོང་པ་དེ་འདྲ་ཡང་མ་རེད། དེ་བསྒོམས་པས་བདེན་འཛིན་གྱི་དངོས་ཞེན་མཐའ་དག་གི་གཉེན་པོ་ཡང་འགྲོ། དེ་བསྒོམས་པ་ལ་བརྟེན་ནས་བདེན་པར་འཛིན་པའི་བདེན་འཛིན་གྱི་དེ་ནི་བའི་ཞེན་པ་གི་བདེན་འཛིན་གྱི་གཉེན་པོ་ལ་ཡང་འགྲོ་ཐུབ་པ་རེད། ཟབ་མོའི་དོན་དེ་བློ་གང་གིས་ཡང་ཡུལ་དུ་མི་རུང་བ་མིན་གྱི། ཡང་དག་པའི་ལྟ་བ་གཏན་ལ་ཕབ་པ་དང་ཡང་དག་པའི་དོན་བསྒོམས་པས་ཡུལ་དུ་བྱེད་ནུས་པའི་ལམ་དུས་སུ་ཉམས་སུ་ལེན་མི་ནུས་པ་དང་རིག་རྒྱུ་དང་རྟོགས་རྒྱུ་ཅི་ཡང་མེད་པའི་སྟོང་པ་ཡང་མིན་ནོ་གསུངས་པ་རེད། དེ་ལྟར་དེ་ལྟ་བུའི་ཟབ་མོའི་དོན་དེ་བློ་གང་གིས་ཡང་ཡུལ་དུ་མི་རུང་བ་མིན། ཡང་དག་པའི་ལྟ་བས་གཏན་ལ་འབེབས་ཐུབ་ཀྱི་ཡོད་རེད། ཡང་དག་པའི་ལྟ་བས་ཟེར་དུས་ཡང་དག་པའི་ལྟ་བས་ཟེར་དུས་དབུ་མ་ཡུལ་ཅན་གྱི་ལྟ་བ་དེ་བྱས། དབུ་མའི་ལྟ་བ་གཏན་ལ་འབེབས་ཟེར་དུས་དབུ་མ་ཡུལ་གྱི་ལྟ་བ་དེ་བྱས། དེ་ལྟར་ལྟ་བ་ཟེར་ཡ་དེ་མཚམས་མཚམས་ཡུལ་ལ་འགྲོ་གི་འདུག་བ། མཚམས་མཚམས་ཡུལ་ཅན་ལ་འགྲོ་གི་འདུག་བ། དེ་སྐབས་དེ་མཁྱེན་དགོས་ཀྱི་འདུག་བ། འདི་ཡང་དག་པའི་ལྟ་བས་གསུངས་དུས་ཡུལ་ཅན་བྱས་གཏན་ལ་འབེབས་པ་དང་། ཡང་དག་པའི་དོན་བསྒོམས་པས་གསུངས། ད་ཡང་དག་པའི་དོན་བསྒོམས་པའི་ཡེ་ཤེས་ཀྱིས་ཁོ་བསྒོམས་པ་རེད། བསྒོམས་པས་ཡུལ་དུ་བྱས་པ་རེད། དེ་ཡིན་ཙང་ལམ་དུས་སུ་ཉམས་སུ་ལེན་མི་ནུས་པ་མ་རེད། རིག་རྒྱུ་དང་རྟོགས་རྒྱུ་ཅི་ཡང་མེད་པའི་སྟོང་པ་ཡང་མ་རེད། རིག་རྒྱུ་དང་རྟོགས་ཡ་ག་གེ་མེད་པའི་སྟོང་པ་དེ་འདྲ་མ་རེད་གསུངས། དེ་ཡིན་པ། ད་དྲུག་པ་གཟུགས་བརྙན་གང་དུ་སྣང་བས་སྟོང་པར་ངེས་པ་ལ་རང་བཞིན་གྱིས་སྟོང་པར་ངེས་པ་དོགས་པར་འགོད་པ་ནི། འོ་ན་གཟུགས་བརྙན་ལ་སོགས་པ་འདི་དག་གང་དུ་སྣང་བས་སྟོང་པར་ངེས་པ་དེ་འདི་དེ་དག་གི་རང་བཞིན་མེད་པར་རྟོགས་པ་ཡིན་ན། སོ་སྐྱེའི་མངོན་སུམ་གྱིས་རང་བཞིན་མེད་པར་རྟོགས་པར་འགྱུར་བས་དེ་དག་འཕགས་པར་འགྱུར་རོ། མིན་ན་ནི་འདི་རྣམས་རང་བཞིན་མེད་པའི་དཔེ་ཇི་ལྟར་རུང་སྙམ་ན་གསུངས། ད་དོགས་པ་ཁོ་རང་རྩོད་པ་ཡིན་ན་དངོས་སུ་རྩོད་པ་བཀོད་པ་པོ་ཡོད་པ་ཡིན་ན་ད་དགོངས་མ་རེད་པ། གཟུགས་བརྙན་ལ་སོགས་པ་འདི་གཟུགས་བརྙན་དང་སྨིག་རྒྱུ་དང་བྲག་ཆ་ལ་སོགས་པ་འདི་ཚོ་རང་བཞིན་མེད་པའི་དཔེ་ལ།